ཧའི་ཚང་མ་ལོ། ཨ་ནི་ད་རིང་ང་བརྙན་ཐུང་ཅིག་ལོས་ཡིན་ར་ཡ། ལབ་ན་ག་རེ་སྐོར་དུ་རེད་ལབ་ན། ང་གི་ཕྱུ་པ་ཀ་ལེག་ཤན་ལབ་ཅིག་བཟོ་བསམ་སོང་ཡ། ཀ་ལེག་ཤན་ལབ་སྔོན་མ་བཟོ་མཁན་མང་པོ་བྱུང་ཚར་ར། ཡིན་ད་ཊེན་ཌི་ད་བརླག་ཚར་རེད་དེ། ཡིན་ནའི་ད་ཡ་ང་རང་འདི་བཟོ་མཁན་འགྲོ་སོང་ཡ། ང་འདི་ད་རུམ་ནང་འདི་རང་ཕྱུ་པ་འདྲ་མི་འདྲ་གྱོན། ཨ་ནི་བི་ཌིའོ་རྒྱག་བྱས། ཨ་ནི་དུས་ཚོད་མེད་ཡ། ཁ་ལ་ཟླ་12ནང་ལ་ང་ཚོ་ལོ་འཁོར་ངག་རྒྱུགས་དང་ཡིག་རྒྱུགས་ཚང་མ་ཡོད་རེད། འོ་དེ་ཨ་ནི་དུས་ཚོད་མེད། དེ་རིང་ཚེས་6རེད་ཡ། ཕྱི་ཟླ་11ཚེས་6རེད། ཨ་ནི་ད་རིང་ནས་ཕྱིན་ནས་ད་ང་ཚོ་འཛིན་ཚོགས་མཚམས་མ་བཞག་བར་དུ་ལ་ཉི་མ་ག་ཚོད་སོང་། ཉི་མ་20། འོ་དེ་ག་རེ་ཉི་མ་རེ་ལ་ཨ་ནི་ཕྱུ་པ་འོག་འཇུག་ཡོད་དུ་ལོག་ད་ག་རེ་ཁྱེད་གྱོན་གྱོན་ཤོད་ར། འོ་འདི་ང་ཨ་ནི་ཕྱུ་པ་ཀ་ལེག་ཤན་ལ་ནི་ད་བི་ཌིའོ་བཟོས་ལ་ཡིན་ནི་ད་ཉི་མ་ཉི་མ་ལ་རྒྱག་ཤོག་ང་ག་རེ་ག་རེ་ག་རེ་གྱོན་ཡོད་མེད་ཡ། ཨ་ནི་ད་རིང་ཉི་མ་དང་པོ་འདི་ལ་ང་ག་གྱོན་ལབ་ན། ཕྱུ་པ། འདི་དེ་ཡང་ཕྱུ་པ་ནག་པོ། ཕྱུ་པ་ནག་པོ། ཨ་ནི་སྟོད་ཐུང་དང་ནག་པོ། ཕྱུ་པ་འོག་འཇུག་ལས་ཕྱུ་པ་འོག་འཇུག་ནག་པོ། ཨ་ནི་ང་ལ་ཅ་པ་ལ་ནག་པོ་ཞིག་ཡོད། ཨ་ནི་དེ་ཅ་པ་དང་མི་སྲིད། ཕྱུ་པ་དང་པོ་འདི་དེབ་ད་ལ། ཕྱུ་པ་ནག་པོ་འོག་འཇུག་ནག་པོ། ང་འདི་ལ་ཡི་གེ་སྦྱང་ག་ལས་ཡ། འཛིན་གྲྭ་འཛིན་ཁང་སྟོང་པ་ཞིག་ནང་། ཚང་མ་ལོ་སང་ཉིན་བྱེད་དགོས། ད་ཉི་མ་གཉིས་པ་རེད་ཡ། ང་ཉི་མ་གཉིས་པ་ལ་ག་རེ་གྱོན་ཡོད་ལབ་ན། ཕྱུ་པ་བྷ་རའུན། ཕྱུ་པ་བྷ་རའུན་བྱས་ཨ་ནི་འོག་འཇུག་བྷ་རའུན་གྱོན་ཡོད། གོམ་པ་བཀག་ཁྱིམ་གཞིས་གཅིག་གྱུར་རུ་ཟླ་བ་ཞིག་ནས་འདི་གྱོན་ཡིན། འོག་འཇུག་འདི་གྱོན་ཡིན། ཁ་འདི་འོག་འཇུག་འདི་ཡོད་དེ་མཐུག་པོ་ཡོད་རེད་རེད་ཅག་ཕྱུ་པ་ཞེས་རེ་རེ་བྱས་འགྲོ་ཡོད་རེད། ཨ་ནི། ཨ་ནི་ད་རིང་ཉི་མ་གསུམ་པ་རེད། ཉི་མ་གསུམ་པ་ཞིག་ངས་ཅིག་ཕྱུ་པ་འདི་འདི་ཆ་ཡི་འདུག་མཉམ་པོ་དེ་རིང་གཟའ་ལྷག་པ་རེད་ད་ར་ཡ། ཨ་ནི་ལྷག་དཀར་དང་མཉམ་དུ་བྱས་ནས་ཡ། ཚོད་ལྟ་ལྗང་གུ་ལྗང་གུ་གྱོན་ཡིན། ཡང་དམག་མི་འགྲོ་ཡ་མཐོང་གི། ཡང་ཅིག་ཕྱུ་པ་གསུམ་པ། ཧའི་ཚང་མ་ལོ་ལ་ཤ། ད་རིང་ངས་ཅིག་ཨའུཊ་ཕིཊ་གསུམ་པ་ལ་ཞུ་ཡ་ན། ཕྱུ་པ་གསུམ་པ་དེ་ག་རེ་ལབ་ན། འདི་རེད། ཕྱུ་པ་ཡ། ཕྱུ་པ་ཕིང་། God། ཚ་བོ་ཡོད་ཅུ། ཧའི་ཚང་མ་ལོ། ཅི་ཨ་ནི་ཕྱུ་པ་བཞི་པ་དེ་ཡིན་ནམ་པར་ལ། ཕྱུ་པ་བཞི་པ་དེ་ང་ག་གྱོན་ལབ་ན། གྷི་རེ། ཨ་ནི་འོག་འཇུག་ཡང་གྷི་རེ། རེད། ཀོ་ཊོན་རང་ད་མ་རེད་ད་ཡང་འདི། འདི་ཚད་པ་ཚ་ཡོད་རེད་ད། ཡིན་ཡང་འདི་གནམ་གཤིས་ད་དེང་སང་ད་ཕྱི་ཟླ་11ལ་ན་གནམ་གཤིས་ཏིས་གྲང་ང་སླེབས་སླེབས་ཚར་ར། འདི་ཚད་པ་ཨི་ཀམ་སི་མི་འདུག་མི་ཆེ། ཆུ་མ་ད། དེང་གཟའ་པ་སངས་རེད་ཡ། ཨ་ནི་གཟའ་སྤེན་པ་ཉི་མ་ང་ཚོ་ངོ་སེ་ར། ཨ་ནི་གཟའ་ཟླ་བ་ལ་ཡང་ང་ཕྱུ་པ་གྱོན་གི་ར། ནང་དུ་འདི་ཅི་འོ་ཚང་མ་ལོ། དེ་ངས་ཅི་ཉི་མ། ཉི་མ་ག་ཚོད་ཉི་མ་བཞི་ཉི་མ་ལྔ་ག་ཞིག་ཨའུཊ་ཕིཊ་ཨའུཊ་ཕིཊ་ལ་ཅི་ཁ་ལ་ཕྱུ་པ་དེ། ཕྱུ་པ་ལྔ་དེ་ད་ཕྱུ་པ་ལྔ་དེ་འདི་རེད། ཕྱུ་པ་གྷི་རེ་དང་། ཨ་ནི་འོག་འཇུག་མེ་རུན་ག་རེ་ཅི་འོག་འཇུག་དམར་ནག་ལས་འདི་རེད། འདི་ཕྱུ་པ་དང་པོ་ལྔ་རེད་ད། ང་ཡིན་དྲུག་པ། དྲུག་པ་ཡིན་ད་བདུན་པ་ཡིན་ན་ཁ་ཅིག་ཧམ་སྟ་བོ་དེ་རེད། ཕྱུ་པ་འདི་ཆེ་ཏིས་ཁ་ཁ་རེད་ཡ། དང་པོ་ངས་ཕྱུ་པ་འདི་འོག་འཇུག་མེ་རུན་མཉམ་ཕྱུ་པ་གྷི་རེ་ཞིག་གྱོན་ད། ཕྱུ་པ་འདི་མ་རེད་ཡ། འདི་ཕྱུ་པ་ཏིས་ཁ་ལ་འདི་ཞུ་རེད། དང་པོ་ཕྱུ་པ་འདི་རེད་ཡ། ཏིས་ཁ་ཁ་ཡོད་ཤེས་ཏིས་ཁ་ཁ་ཡོད་རེད། འདི་འོག་འཇུག་དེ་ཚོ་ཡོད་ཡ། ཀ་ལར་ཡག་པོ་འདི་ཡོད། འདི་པིང་ཀབ་དཀར་པོ་མ་རེད་ཡ། ཕྱུ་པ་དྲུག་པ་འདི་ཕྱུ་པ་དྲུག་པ་དང་ཕྱུ་པ་དྲུག་པ་དང་འོག་འཇུག་འདི་འདི་རེད། ཕྱུ་པ་བདུན་པ། བདུན་པ་ཡང་བརྒྱད་པ་ཅིག་རེད། འོ་འདི་རེད། ཕྱུ་པ་གྷི་རེ་ལའིཊ་བྱས། འོག་འཇུག་འདི་ཧ་ལ་སི་ཐུ་རེད་ཡ། འོག་འཇུག་ནང་ལོགས་མཐོང་ཡ་ཡོད་རྒྱུ་འདི་རེད། ཚོན་ཁྲ་འདི་རེད། འདི་ལ་ཧ་ལས་ད་པར་པལ་ལས་ཧ་ལས་འོ་འདི་རེད། སྔོན་ལ་ངས་གྷི་རེ་རྐྱང་གྱོན་རྒྱུ་ཕྱུ་པ་ཞིག་གྱོན་ས་ཁ་ནི་གྷི་རེ་ཡང་ཤེཌ་ཁ་ཁ་རེད། ད་གྷི་རེ་ལའིཊ་རེད། ད་ཡང་ལའིཊ་ནང་ཡང་གྷི་རེ་ཤེཌ་ཁ་ཁ་རེད། དེ་ཡང་གྷི་རེ་ཁ་དཀར་པོ་ཡོད། ད་དཀར་པོ་ཕྱུ་པ་དཀར་པོ་འགྲོ་ཐུབ་མ་རེད། ད་ཡང་ང་ཚོ་ཡང་མཆོད་ཁང་འདི་ན་འགྲོ་ཞིག་ད་འོ་རང་ཚོ་འགྲོ་བ་རེད། ཚང་མ་ལོ་སང་ཉིན་གྱི་ཕྱུ་པ་དང་བརྗེ་དགོས། ཕྱུ་པ་རྣམ་པ་བརྒྱད་པ་དེ་རེད་ཡ། ལབ་ན་དང་པོ་འོ་ཆུ་ཚོན་ཁྲ་ཀ་ལར་པར་པལ་ལོ་ཞིག་གྱོན་ས། འོ་ནི་འདི་གཅིག་པ་གཅིག་རྐྱང་ཀོ་ལི་ཊི་ཡ། སག་སག་བྱས་འཇམ་པོ་ཡོད་རེད་ཡ་ཤ་ལ། ཨ་ནི་ཀ་ལར་འདི་ནང་སྔོན་པོ་འགྲོ་མཐོང་གི་ཡོད། སྔོ་དཀར་འགྲོ་མཐོང་གི་ཡོད། ཨ་ནི་མ་རེད་ཡ། འདི་ལྗང་གུ་ལྗང་གུ་ལའིཊ་འགྲོ་ཤུར། ཕྱུ་པ་འདི་ག་ལ་ན་ཕྱུ་པ་གྷི་རེ་ལའིཊ་བྱས། ཁ་སང་ངས་གྷི་རེ་ལའིཊ་གྱོན་གྱི་འདུག་གཅིག་དཀར་པོ་དཀར་པོ་ཡོད་ཡོད་བྱས་གཅིག་ཡང་ཁ་ནག་འགྲོ་ཤི་ད། འདི་ཡང་ཨ་འདི་པི་རིན་ཊི་ཁ་ཡོད་རེད་ཕྱུ་པ་ག་ལ། པི་རིན་ཊི་ཨ་འདི་འགྲོ་ཤུར། ཕྱུ་པ་ནམ་བར་བདུན་པ་བརྒྱད་པ་ཞིག་རེད། ད་འོ་འདི་འདི་རེད། ང་མིང་ནི་ཆུ་ཡོང་ཁ་སང་ཡིན་དེ་མ་ཞིག་ལ་འོ་འདི་ལག་པ་ཚོན་ཁྲ་ཨོ་རེན་ཇི་རེད་ལ་ཤ། ཨ་ནི་སང་ཉིན་གྱི་ཕྱུ་པ་དང་བརྗེ་དགོས། དེ་རིང་ཡ་གྱི་ཕྱུ་པ་ག་རེ་ལབ་ན། ཕྱུ་པ་འདི་རེད། ཁ་སང་ཉིན་ལ་གྷི་རེ་ཌཱརྐ་ཅིག་ཡང་འདི་ངས་ཅིག་གྱོན་སོང་། འོ་འདི་གཉིས་ཀ་དང་ཡང་འདི་གྷི་རེ་ཏིས་ལོག་ཤེཌ་ཏིས་ཁ་ཁ་རེད། འོ་ད་ང་ཕྱུ་པ་དེ་བ་རི་བ་རི་གྱོན་བསམ་ས། ཤོད་དེ་ཨེ་འདྲ་རུ་ཤོར། ཨེ་འདྲ་རུ་ཤོར་རེད། ཨ་ནི་འོ་ཆུ་འདི་ཨ་ནི་སག་སག་བྱས། དཀར་པོ་རེད། འོ་ཆུ་སག་སག་དཀར་པོ། སག་སག་ཨ་ནི་ཤ་དང་ལ་ཡོད་འདུག་བྱས། འདི་རེད། དེ་ནང་ང་ཡོད་བི་ཟི་ཆ་ནས་བི་ཌིའོ་རྒྱག་ར་མ་སོང་། ཨ་ནི་འོ་འདི། ཨ་ནི་ད་ཡིན་ད་ད་ལྟ་ཚེས་པ་ཡང་ཚེས་དེ་ད་ཚོགས་སྡེ་ཡང་ཆོས་ཚོགས་སུ་འདུག་ཡ། ཨ་ནི་ད་སང་ཉིན་གྱི་ཕྱུ་པ་ཡང་འདུག་བརྗེ་བོ་ལས་ཤག་ཧའི་ཐ་མ་ལོ། དེ་རིང་ཡང་ཕྱུ་པ་དེ་འདི་རེད། དེ་རིང་ཡང་ཕྱུ་པ་ཡང་། ང་ཡི་ཕྱུ་པ་པི་ལེན་ནང་ལོགས་ལ་ཡང་ད་འོ་འདི་གམ་སི་ཊོ་རེ་ཤི། ཨ་ནི་ག་རེ། གཞན་པ་སྔོན་པོ་སྔོན་པོ་གཉིས། སྔོན་པོ་གསུམ་ཡོད་ད་ར། ཡིན་སྔོན་པོ་འདི་ང་གྱོན་མྱོང་པས་ར། དེ་རིང་ནས་ཕྱིན་ང་ག་རེ་གྱོན་ལབ་ན། ཨ་ནི་ང་ཚོ་འདི་མེ་ཏོག་ག་ཅིག་པི་རིན་ཊི་ཡོད་ཕྱུ་པ་ར། འོ་ཆུ་མེད་རྒྱུ། ཕྱུ་པ་ཕུ་ཐུང་ཡོད་རྒྱུ་ཤོ། འོ་ནི་འདི་གྱོན་ཡིན། ཨ་ནི་ཡ་ཅིག་ཕྱུ་པ་དང་པོ་འདི་འདི་རེད། འོ་འདི་ངས་ཕྱུ་པ་ནམ་བར་ག་ཚོད་ད་དྲན་པ་ཡི་ཅིག་འདི་ལོ་ཧོར། དབང་ལ་ལས་བྱ་འདུག་ར་ཡ། ཨ་ནི་མགྱོགས་པོ་མགྱོགས་པོ་ཞིག་ཐོན། ངས་བཞིན་སང་ཉིན་མར་ད། ཡིན་ཡང་ད་ག་ཟེར་དབང་ཡོད་རེད། གཏེར་ལས་དབང་ཡོད་རེད། མེ་ཏོག་ཆ་བ་ཕྱུ་པ་ནམ་བར་གཉིས་པ་དེ། ཨ་ནི་ཕྱུ་པ་ནམ་བར་ག་ཚོད་བྱས་ཡིན་ད་ག་དྲན་པ་ཅིག་ཨ་ནི་ཨེ་འདྲ་རུ་ཤོར་རེད། པི་རིན་ཊི། ཨེ་འདྲ་རུ་ཤོར་རེད། ཡོད་ཀྲབ་ཀྲབ་ཡོད་རེད། ཨ་ལ་ཤ་ལ་ཡོད་ལག་ལག་འགྲོ་ཡ་སྐྱིད་པོ་ཡོད་རེད། དེ་ངས་སང་ཉིན་མ་འགྲོ་ཡ། ཡིན་ཡང་ད་ད་ནི་སྨན་བླ་ཡི་དབང་ཡོད་ར་འོ་དེ། ང་ཚོ་ཕྱུ་པ་གྱོན་དགོས་རེད། ང་དྲན་ད་པ་འདི་བྱེད། དྲན་ང་ཚོ་དེ་ཁ་བཏགས་ཀྱིན་ཆུ་ལ་ས་འདི། སང་ཉིན་གྱི་ཕྱུ་པ་དང་བརྗེ་བོ། ཚང་མ་ལོ་ད་ནི་ད་ཉིན་གྱི་ཕྱུ་པ། ད་དགུ་པ་10་པ་11་འགྲོ་ཅིག་ཡིན་གྱི་ད་ཡོ། ནི་དྲན་པ་བྱེད་ད་འདི་ཨ་ནི་མེ་ཏོག་ཕྱུ་པ་གཅིག་འདིར་ངས་འདི་ཡ། འདི་ད་འདི་འདི་ད་མེ་ཏོག་ཕྱུ་པ་ནམ་རྒྱུན་ཡི་ཅི་རེ་ཅི་རང་རེད་ཡ། འདི་ཕུལ་བཙེམ་ན་འགྲིག་གོ་ར། ཡིན་ཡང་ང་ཨ་འདི་བཙེམ་ངས་ཅི་འདི་འདི་བཙེམ་ཡོད་རེད། འདི་དང་ཨ་ནི་འོ་ཆུ་མེ་ཅིང་ཅི་ནི་བཙེམ་ཡོད་རེད་ཡ། ཨ་ཉ་ཡི་ཕྱུ་པ་ནམ་བར་མེ་ཏོག་ནང་མ་ནི་གསུམ་པ། ཨ་ནི་ག་ལེ། ཕྱུ་པ་ནམ་རྒྱུན་ཁོ་རང་ཕྱུ་པ་ཕན་ནང་ལ་ནམ་བར་10་པ་11་ཞིག་ཨ་འདུག་ཤོད་རེད། སྐར་མ་དྲུག་འདི་བྱ་འགྲོ་འདི་བའི། བའི་བའི། ཧའི་ཚང་མ་ལོ། ཨ་ནི། ང་རྒྱབ་ལ་སྐད་ག་རེ་རོ་ཞིག་ད་ང་སེ་ཆེ་ནི་ཅོ་པར་ཤ་ནོ་འདི་ཡ། སྐད་འདི་འདུག་ད་ནོ་འདི་ང་ཡག་པོ་གོ་གི་མེད་གང་ཞིག་ད་ར། ང་ཚོ་ད་རིང་ནི་ཚེས་23་རེད་ཡ། ཚེས་25་མ་ད་ཚེས་24་བྱས། ཨ་ནི་ད་རིང་25་ལ་གཟའ་སྤེན་པ་རེད། གཟའ་སྤེན་པ་ཞི་བ་ཡིན་དུས་ང་ཚོ་གུང་སེང་རེད། ཨ་ནི་དེ་རྗེས་ང་ཚོ་འཛིན་གྲྭ་མཚམས་བཞག་པ་རེད་ཡ། ཨ་ནི་ག་རེ་ད་ངས་ཀྱི་དེ་རིང་དང་སང་ཉིན་དེ་ཕྱུ་པ་དེ་རིང་ཕྱུ་པ་སེ་ཀེན་ལ་སི་ཕྱུ་པ་མཐའ་མ་གཉིས་པ་དེ་བྱས་འདུག་སང་ཉིན་ཕྱུ་པ་མཐའ་མ་དེ་རེད། མེ་ཏོག་ཕྱུ་པ་གྱོན་ཡ་དེ་ལ་རྫོགས་རྒྱུ་ད་ར་ཡིན་ནི་ད་ང་དེ་རིང་གནམ་གཤིས་དེ་ཏིས་གྲང་མོ་འགྲོ་ཞིག་འདུག་ཡ། ང་ཚོ་དེ་ལ་གནམ་སྐོར་ཐེབས་ཤིག་ཨང་མ་བྱས། ང་ཕྱུ་པ་དེ་གྱོན་བཞིན་པ། འདི་ཕྱུ་པ་དེ་ཁ་སང་དེ་ལ་ངས་སྔོན་པོ་ཞིག་ཡོད་ལ་ས་ང་ལ་འོ་དེ་རེད། སྔོན་པོ་དེ་རེད་ཡ། ང་དེ་ཡང་ནམ་རྒྱུན་འོ་ཆུ་ནག་པོ་རོ་གྱོན་གྱོན་གྱི་ད། ཡང་ སྔོན་པོ་དང་ནག་པོ་ཡིན་ལ་ང་རང་ཚོས་གཞི་ཡང་དགའ་ཡི་མི་ཤེས་ཟེར། ཨ་ནི་དེ་ཧར་པོ་འགྲོ་ཞིག་གཏོང་གི་འདུག་འདི་ང་འདི་གྱོན་ཡོད་ག་རེ། སྒང་ལ་ཀར་ཌི་གན་གྱོན། ནང་ལོགས་ཕྱུ་པ་གྱོན་གྱི་ཡོད། ཨ་ནི་འོ་འདི་ད་ད་རིང་གནམ་གཤིས་ཏིས་གྲང་མོ་འདུག་ད་ཉི་མ་ཤར་ས་གང་ཞིག་ཁྱེད་ཚོས་ངས་སྟོན། ཕྱུ་པ། ཕྱུ་པ་ཚོས་གཞི་ཡ། འདི་ན་ཏིས་ག་རེ་མཐོང་གི་ཟེར། འདི་ཏིས་ནའིཊ་ཆགས་ཡོད་ཡ། ཨ་ནི་འོ་འདི་འདི་ག་ལ་ཀར་ཌི་གན་རེད། ཨ་ནི་རེད་ང་ཉི་འོག་གི་ཕྱུ་པ། ཨ་ནི་སང་ཉིན་གྱི་ཕྱུ་པ་མེ་ཏོག་འགྲོ་ཞིག་གྱོན་འོང་བསམ་སོང་། ང་ད་མེ་ཏོག་ཕྱུ་པ་གཅིག་ལྷག་ས་ར་འོ་འདི་གྱོན་ཡིན་ཡ། ཁྱེད་ཚང་མ་སང་ཉིན་གྱི་ཕྱུ་པ་ཡིན་པོ་བརྗེ་གོ། ངས་ཀྱི་ཀ་བོར་ལ་ད་ཡ་འཆམ་འཆམ་ཆུང་ཆུང་ཞིག་ཁྲིད་འོ་ར། དེ་ཚང་མ་ངས་ཀྱི་འདི་རེད་ཡ། ཀར་ཌི་གན་རེད། དང་པོ་ང་གྷི་རེ་འགྲོ་ཞིག་གྱོན་ས་འོ་འདི་དེ་གཅིག་མེད་རྒྱབ་ལ་ཡོད་ར། ཨ་ནི་ཀར་ཌི་གན་འདི་ཚང་མ་ཀར་ཌི་གན་རེད། འདི་ཚང་མ་ཕྱུ་པ་འོན་ཇུ་རེད་ཡ། ཕྱུ་པ་འདི་ཁོ་འདི་ཡོད་ད་ཀོ་ལི་ཊི་འདྲ་མི་འདྲ། ཨ་ནི་བ་འདི་ཚང་མ་ངས་ཀྱི་འདི་རེད། སི་ཊོལ་འགྲོ་རེད། ཨ་ནི་སྒང་ཚང་མ་ངའི་ཕྱུ་པ་རེད། འདི་ཚང་མ་ངས་གྱོན་ས། འདི་གཅིག་པུ་གྱོན་མེད། འདི་གང་ཚོ་སྨན་རྩིས་ཁང་གཞུང་གི་ཕྱུ་པ་རེད་ཡ། འདི་གྱོན་ས་རེད། འདི་གྱོན་ས། འདི་གྷི་རེ་གསུམ་དང་ཤེཌ་ཁ་ཁ་འོ་འདི་རེད་ཡ། གྷི་རེ་ཌཱག་ཁ་གསུམ། ཨ་ནི་འདི་གྱོན་ས་འདི་རའུན་འདི་རེད། ཨ་ནི་འདི་སྔོན་པོ་ཉ་མ་ཡི་རྩེད་མགྱོགས་ཤོར། ཨ་ནི་ལྗང་གུ་ནག་པོ། ཨ་ནི་འདི་གྷི་རེ་ཤེཌ་ཡང་ཁ་ཁ་འདི། འདི་གཅིག་དེ་དང་པི་རིན་ཊི་ཡོད་རྒྱུ་འདི་གཅིག་བྱས་ར། ཨ་ནི་གཅིག་ངེད་ཀྱི་ཀ་ཁ་ཀ་ར་གཅིག་ལ་ས་འོ་འདི་འདིར། འོ་འདི་ངས་ང་སྒང་ལ་བཀབ་རྒྱུ་ཡིན་པ། ཨ་ནི་མེ་ཏོག་ཕྱུ་པ་ནང་ལོགས་ནས་དེ་ཚོ་གསུམ་གྱོན་ཚར་ར། ད་འདི་གཅིག་པུ་ཞིག་གྱོན་ལྷག་ཡོད། ཨ་ནི་འདི་ད་རིང་གྱོན་ར། ཨ་ནི་ངས་ད་ཕྱུ་པ་ཀ་ལེག་ཤན་འདི་འདི་འདྲ་བོ་རེད། ང་ཚོ་གཞུང་ཕྱུ་པ་ལ་ས། ཨ་ནི་འདི་ཡ་གཞུང་ང་ཕྱུ་པ་ཡིན་ལ་འོན་ཇུ་འདིར། འདི་རེད། འདི་ང་ད་ལྟ་གྱོན་མེད། ད་ཡིན་ནའི་ད་ཕྱུ་པ་ཀ་ལེག་ཤན་ནང་ལ་བཙལ་ཟིག་ར་འོ་འདི། ཨ་ནི་ག་རེ། ངས་ཀྱི་དེ་རིང་གི་ཕྱུ་པ་དེ། ཨ་ནི་ཕྱུ་པ་ནང་ལ་མཐའ་མ། མེ་ཏོག་ཕྱུ་པ་ནང་ལ་ལས་མཐའ་མ་ཆགས་ཀྱི་འདུག་ཕྱུ་པ་དེ་འདྲ་ཞིག་རེད། ཚོན་ད་དེ་ནང་དེ་ཀ་ལར་ཁ་ལས་ལོགས་ཀ་འགྲོ་ཞིག་མཐོང་གི་ད་ཧམ། ཀ་ལར་དམར་པོ་རེད། ད་དམར་པོ་རང་རེད། ཨ་ནི་ངས་ད་བརྙན་ཐུང་ཡང་དེ་ལ་མཇུག་བསྡུ་འགྲོ་ཡིན་ས་རེད། ཕྱུ་པ་སྔོན་པོ་གཉིས། གཅིག་ཨ་མ་འཛེམ་རྒྱུ། གཅིག་གཞུང་ག་ཅིག་ཡ། འོ་དེ་ད་ང་གྱོན་ར་མ་སོང་། ངའི་ཕྱུ་པ་ཀ་ལེག་ཤན་ག་ཅིག་བི་ཌི་ཡོ་དེ་དེ་གམ་རང་ཡིན། མགོ་ནས་ཡང་བྱས་ནས་ཕྱུ་པ་གཞན་པ་འོན་ཇུ་གཞན་པ་གྱོན་ནས་ཡིན་འདྲེ་འགྲོ། ཡིན་ནོ་མགོ་མགོ་ཡོད་ལ་ཅོར་མགོ་ཡོད་ན་འགྲོ་ལ། ན་རུ་རུ་ཡོད་ན་ནི་ཀོ་མེན་ཊི་སེག་ཤན་ནང་ལ་རོ་ཆི་འགྲོ། ཨ་ནི་བརྙན་ཐུང་མཇུག་སྡོམ་མཇུག་བར་དུ་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་འོ། བའི་བའི།